བྱེ་བྲག་པ་ན་གཅིག་ཡོད་པ་བྱས། དུས་གསུམ་བྱེ་བྲག་པ་ཡིན་ན་ཁྱབ་བྱས། དུས་གསུམ་བྱེ་བྲག་པ་ཡིན་ན་ཁྱབ་བྱས། ད་རང་གི་ཁྱབ་མཉམ་ཟེར་ཡ་འདི་ཐོན་ཧོར་དེ། རང་གི་ཁྱབ་མཉམ་ལས་ཟེར་མ་འོངས་པ་ལ་དངོས་འཇུག་བ་ཅིག་བ་ཡིན་ཙང་གཅིག་པ་གཅིག་རྐྱང་རེད་བ། རང་གི་ཁྱབ་མཉམ་ཟེར། དེ་འདི་གཉིས་མ་གཏོགས་ཡོད་མ་རེད་ད། འདི་གཉིས་མ་གཏོགས་ཡོད་མ་རེད། ད་དེ་དངོས་པོ་བདག་གཞན། དངོས་པོ་བདག་གཞན་གཉིས་བསྡུར་ཡོད་དུས། དངོས་པོ་བདག་ལ་འཇུག་པ་ཉུང་ཡག་ག་རེ་ཟེར། དངོས་པོ་བདག་ལ་ག་རེ་འཇུག་དགོས་རེད་ཟེར་ན། དངོས་པོ་བདག་ལ་འཇུག་པ་འདི་མ་གཏོགས་ཡོད་མ་རེད། དངོས་འཇུག་ཕོ་བ་ཡིག་དངོས་པོ་གཞན་ལ་འཇུག་པ་དུས་གསུམ་བྱེ་བྲག་པ་དང་རང་གི་ཁྱབ་མཉམ། དུས་གསུམ་གཅིག་གཉིས་ཀ་རེད་བ། ད་དངོས་པོ་བདག་ལ་འཇུག་པ་ཡོད་རེད་པས་ཟེར་ན་ཡོད་རེད། ག་བ་ལ་ཡོད་རེད། དུས་གསུམ་བྱེ་བྲག་པ་ན་ཡོད་རེད་པས་ཟེར་ན་ཁྱོན་ཡོད་མ་རེད། ད་ག་བ་ཡོད་ཟེར་རང་གི་ཁྱབ་མཉམ་ལས་ཟེར་འདི་ན་ཡོད། དུས་གསུམ་སྐུལ་ཚིག་དང་བཅས་པ་དངོས་འཇུག་ཕོ་བ་ཡིག་གཅིག་པ་གཅིག་རྐྱང་སྦྱར་དགོས་དུས་སྒོ་ནས་དུས་ད་ལྟ་བ་དངོས་འཇུག་བ་ཐོབ་འོང་དགོས་རེད་བ། ཐོབ་ཡོང་དུས་སྒོ་ནས། བྱེད་པ་པོའི་སྒྲ་དུས་ད་ལྟ་བ་ཚུར་གྲུབ་པར་བྱེད་དགོས་དུས་དངོས་འཇུག་ཕོ་བ་ཡིག་ཐོབ་འོང་དུ་བ། བྱས་ཙང་བདག་གཞན་གཉིས་བསྡུར་ཡོང་དུས་སྒོ་ནས་དངོས་པོ་གཞན་ལ་འཇུག་པ་མང་ཡོད་ཙང་རྩ་བའི་ཚིག་ནང་ནས་ཨ་ནི་ཕོ་ནི་འདས་དང་གཞན་སྒྲུབ་ཕྱིར་ཅེས་གསུང་ཡ་འདུག་ཟེར་ད་མཁྱེན་བྱུང་ང་། འོ་ཡང་འདུག་ཟེར་ད། དེ་ནས་ད་དེ་དངོས་འཇུག་ཕོ་བ་ཡིག་དགོས་པ་བཤད་པའི་ཚིག་དེ། རྩ་བའི་ཚིག་དེ་མར་ངོ་སྤྲོད་ཞུས་པ་རེད་ད། ད་ཁྱོད་རང་ཚོ་རྩ་བའི་ཚིག་འདི་གསུང་དགོས་ཡག་གི་ནུས་པ་ག་ཚོད་ཡོད་མེད། ཁྱབ་ཆེ་ཆུང་ག་ཚོད་ཡོད་མེད་དེ་དུས་གསུམ་གྱི་རྣམ་གཞག་ཕ་གིར་ཅིག་སྒྲོམ་གཞི་ཅིག་ཡོད་པའི་ཐོག་ནས་མར་ཅིག་ཞུས་བྱས་དུས་དངོས་གནས་རེད་འདུག་ག་ཕོ་ནི་འདས་དང་ཟེར་ཡག་དེ་ལ་རྒྱུ་མཚན་འདུག་གཞན་སྒྲུབ་ཕྱིར་ཟེར་ཡག་དེ་ལ་རྒྱུ་མཚན་འདུག་འདས་པ་དང་གཞན་གཉིས་ནང་ནས་འདས་པ་དེ་སྔོན་ལ་གསུངས་བསྡད་ཡག་དེ་གནད་འགག་ཅིག་འདུག་གཞན་དེ་གཉིས་པ་ལ་གསུངས་བསྡད་ཡག་དེ་གནད་འགག་ཅིག་འདུག་གནད་འགག་ག་རེ་རེད། དེ་ནག་པང་ཁ་དེ་འདུག་ཨ། འདས་པ་ལ་དངོས་པོ་དུས་འདས་པ་དང་དངོས་པོ་གཞན་གཉིས་ནང་ནས་འདས་པ་ལ་འཇུག་པ་མང་འདུག་ཨ། ཁོ་མང་གཙོ་བོ་བྱས་བྱས་ཨ་ནི་འདས་པ་དེ་སྔོན་ལ་སོང་། གཞན་དེ་གཉིས་པ་ལ་སོང་འདུག་ཨ། ཁོ་བང་རིམ་བྱས་པའི་ནས་ཁོ་དུས་འདས་པ་དང་པོ་སླེབས་བསྡད་ཡ་དེ་དུས་འདས་པ་ལ་འཇུག་པ་མང་དང་གཙོ་བོ་གཅིག་ཆགས། ཁོ་རང་གཉིས་ནང་ཁུལ་བསྡུར་བས་ན་འོ་འདུག་ཟིན་ད། ད་དེ་ནས་གང་སོང་རེད་ད། ཨ་ལས་དང་པོ་འདུག་ཕྱིན་ད། དེ་ནས་ད་དངོས་འཇུག་ཕོ་བ་ཡིག་ཕོ་བ་ཡིག་དགོས་པ་ཞུས་ཟིན་པ་རེད་ད། དགོས་པ་ཞུས་ཟིན་པ་རེད། ཁྱེད་རང་ཚོ་ད་སོ་སོའི་མི་སྒེར་བྲིས་བཞག་པ་རེད། དུས་གསུམ་སྤྱི་བཏང་བའི་གི་དུས་འདས་པ་གླིང་ག་མ་སྟོན། དུས་གསུམ་བྱེ་བྲག་པའི་གི་དུས་འདས་པ་དང་རང་གི་ཁྱབ་མཉམ་ལས་ཚིག་དུས་འདས་པ་ཡོངས་རྫོགས་ད་གང་ལྟར་དངོས་འཇུག་ཕོ་བ་ཡིག་འཇུག་ཡོད་པ་རེད། འཇུག་ཡོད་ཙང་དཔེ་བྲིས་ཟེར་དུས་སྒོ་ནས་ནམ་སང་དུས་གསུམ་སྤྱི་བཏང་བའི་དུས་འདས་པ་དེ་མར་བྲིས་དགོས་རེད། དུས་གསུམ་བྱེ་བྲག་པའི་དུས་འདས་པ། བྱེད་ཚིག་ག་རེ་སོ་སོས་མཁྱེན་གྱི་ཡོད་ནས་དུས་འདས་པ་ཤེས་ཀྱི་མར་བྲིས་བྱས་དུས་ཕོ་ནི་འདས་དང་ཟེར་ཡ་དེ་དཔེ་བརྗོད་རེད། མཁྱེན་བྱུང་ང་། གཞན་སྒྲུབ་ཕྱིར་ཟེར་དུས་ཁོ་ནམ་སང་དུས་གསུམ་སྤྱི་བཏང་བའི་བྱ་ཚིག་ནི་བསམ་བློ་བཏང་ཡ་ཡོད་མ་རེད། ནམ་སང་དུས་གསུམ་བྱེ་བྲག་པ་ན་ཕྱིན་བྱས་དུས་གསུམ་བྱེ་བྲག་པའི་དུས་མ་འོངས་པའི་དག་ཆ། དུས་མ་འོངས་པའི་དག་ཆ་དག་ཆ་ལ་ཨ་ནི་པའི་དངོས་པོ་གཞན་གྱི་སྒྲ་བཟོས་བྱས་བོ་ས་ག་བ་ད་ག་ར་ད་འདྲ་ཞུ་སྒྲུབ་པ་སྒྲུབ་ཟེར་དུས་མ་འོངས་པའི་དག་ཆ་རེད། དངོས་པོ་གཞན་གྱི་སྒྲ་བཟོས་དུས་བ་ཡ་ད་ཆ་ཅིག་བྲིས་བསྒྲུབ་བྱ། ཅེས་རེད་བ། བསྒྲུབ་བྱ་ཟེར་ཨ་ནི་པ་ཅིག་ཆུའི་ཕ་རོལ་ལས་བསྒྲལ་ཟེར་ཡ་ཅེས་བཤད་པས་ནས་མ་འོངས་པའི་དག་ཆ་བོ་ས་ག་བ་ད་ག་ར་ད་སྒྲ་ལ་བསྒྲལ་ཟེར་ཡིན་དུས་དེ་མ་འོངས་པའི་ག་ཟེར་བ་རེད་ད། དངོས་པོ་གཞན་གྱི་སྒྲ་བཟོས་དུས་དངོས་པོ་གཞན་གོ་བར་བྱེད་པའི་སྒྲ་བ་ཡ་ད་ཆ་ཅིག་བྲིས་ཏེ་བསྒྲལ་བྱ་ཟེར་ཡ་ཅིག་འདུག་བྲིས་བྱས་དུས་དངོས་པོ་གཞན་ཆགས་རེད་ད། གོ་ཅང་དག་ཆ་ཁོ་རང་མ་འོངས་པའི་དག་ཆ་གཅིག་པོ་བཞག་ནས་འགྲིག་གི་ཡོད་མ་རེད། མ་འོངས་པའི་དག་ཆ་གཅིག་པོ་བཞག་ནས་འགྲིག་གི་ཡོད་མ་རེད་ད། དཔེར་ན་འདུག་ཟེར་བྱས་ང་རང་ཚོ། འདུག་སེ་རྡོ་མི་དགེ་ཟ་བསྡད་པ་དེ་ཡར་སྒྲུག་ཟེར་ཡ་ཞིག་ལབ་ཡིན་ནས་མ་འོངས་པའི་དག་ཆ་དེ་རེད། མ་འོངས་པའི་དག་ཆ་དེ་རེད། ད་དངོས་པོ་གཞན་ལ་འཇུག་ཟེར་བའི་ཁ་ཐུག་ལ་དངོས་པོ་གཞན་ལ་གོ་བའི་གི་སྒྲ་ཞིག་མ་སྦྱར་བ་དངོས་པོ་གཞན་ལ་འཇུག་ཡ་ཡོད་མ་རེད། ད་འདུག་དག་ཆ་བོ་ས་ག་བ་ད་ག་ར་ད་འདྲ་ཞུ་སྒྲུག་ག་སྒྲུག་འདི་མ་འོངས་པའི་དག་ཆ་རེད། འདི་དངོས་པོ་གཞན་ཡིན་མདོག་མདོག་ཅིག་དཔེ་བརྗོད་སྤྲད་བྱས་པ་ན་དངོས་པོ་གཞན་ལ་གོ་ཡ་ཡོད་མ་རེད། དུས་ཁོ་དུས་གསལ་བྱེད་ཀྱི་སྒྲ་སྦྱར་ན་དུས་ལ་གོ་འགྲོ་གི་རེད། འོ་བདག་གཞན་གསལ་བྱེད་ཀྱི་སྒྲ་སྦྱར་བ་ན་གཞན་སྦྱར་རེད་བ། ད་འདི་བདག་གཞན་གསལ་བྱེད་ཀྱི་སྒྲ་སྦྱར་དངོས་པོ་གཞན་གསལ་བྱེད་སྒྲ་སྦྱར་དུས་དངོས་པོ་གཞན་ལ་གོ་བ་རེད། དུས་གསལ་བྱེད་ཀྱི་སྒྲ་སྦྱར་ན་ཨ་ནི། དུས་གསལ་བྱེད་ཀྱི་སྒྲ་སྦྱར་ན་ཨ་ནི་དུས་ཚོད་གང་ག་ད་དུས་ལ་གོ་འགྲོ་གི་རེད་བ། དེ་ཡིན་དུས་དངོས་པོ་གཞན་དཔེ་བརྗོད་བྲིས་སུ་ནམ་སང་སོ་སོ་དངོས་པོ་གཞན་གོ་བ་དངོས་པོ་གཞན་གསལ་བྱེད་ཀྱི་སྒྲ་དེ་ཡིན་གཅིག་མིན་གཅིག་སྦྱོར་ཨ། དུས་འདས་པ་གསལ་བྱེད་ཀྱི་དུས་འདས་པ་ལ་འཇུག་པའི་སྒྲ་དེ་དུས་འདས་པ་གསལ་བྱེད་ཀྱི་སྒྲ་ཆུ་སྒྲ་སྦྱར་ཐུབ་ནའི་འགྲིག་གི་རེད། སྒྲ་སྦྱར་མ་ཐུབ་ནའི་ལས་གང་ལྟར། དག་ཆའི་སྒྲ་བྱ་བའི་ཚིག་གི་དག་ཆ་རང་ངོས་ནས་ཁོ་དུས་འདས་པ་སྟོན་འགྲོ་གི་རེད། ཡ་ད་དེ་ནས་འདུག་སེ་དང་མ་ནིང་གཉིས་ཀ་ད་ལྟ་བྱེད་ཟེར་ཡ་དེ་ད་འདུག་གསུང་དགོས་པ་རེད། གང་ད། དེའི་ཐོག་ང་རའི་གི་རྨོངས་འཆར་རེ་ཅིག་རེད། སྤྱིར་བཏང་ཁོ་འགྲེལ་བ། རྟགས་འཇུག་ད་ལྟ་སྤྱི་འཇུག་ཅེས་པའི་གཞུང་དོན་དགོངས་དོན་འགྲེལ་མཁན་མང་ཆེ་གཞུང་རྙིང་པའི་ནང་ལ། མ་ནིང་གཉིས་ཀ་ཟེར་ཡག་དེ་སྔོན་འཇུག་མ་ནིང་གི་བདག་གཞན་གཉིས་ཀ་གཙོ་བོ་བསྟན་པའི་ཆེད་དུ་འཇུག་པ་རེད་ཟེར་འགྲེལ་བཤད་སྐྱོན་གྱི་རེད། བདག་གཞན་གཉིས་ཀ་གཙོ་བོ་བསྟན་པའི་ཆེད་དུ་འཇུག་པ་རེད་ཟེར་འགྲེལ་བཤད་སྐྱོན་གྱི་རེད། བདག་གཞན་གཉིས་ཀ་གཙོ་བོ་བསྟན་པའི་ཆེད་དུ་འཇུག་པ་དེ་དང་ཨ་ནི་དུས་གསུམ་ནང་ནས་དུས་ད་ལྟ་བ་གཙོ་བོ་བསྟན་པའི་ཆེད་དུ་འཇུག་པ་རེད་ཟེར་འགྲེལ་བཤད་སྐྱོན་རེད། ད་བདག་གཞན་གཉིས་ཀ་གཙོ་བོ་སྟོན་ཟེར་དུས་སྒོ་ནས་བདག་གཞན་གཉིས་ཀ་གཙོ་བོ་སྟོན་གྱི་ཡོད་ན་བདག་གཞན་གཉིས་དེ་དེ་ལས་མང་ང་ཅིག་བདག་གཞན་གཉིས་འཇུག་དགོས་པ་རེད། བསྡུར་ས་ཅིག་དགོས་ར། བསྡུར་ས་ཅིག་ད་ལྟ་ང་རང་ཚོ་དེ་བཤད་པ་ཡིན། ཕོ་དེ་སྔོན་འཇུག་ཕོ་བ་ཡིག་དེ་གཞན་སྟོན་པའི་ཆེད་དུ་འཇུག་པ་རེད། གཞན་གཙོ་བོ་སྟོན་པའི་ཆེད་དུ་འཇུག་པ་རེད་ཟེར་དུས་བསྡུར་ས་བདག་དང་བསྡུར་ཡོང་དུས་སྒོ་ནས་གཞན་ལ་འཇུག་པ་མང་ཡོད་ཙང་གཞན་གཙོ་བོ་སྟོན་པའི་ཆེད་དུ་འཇུག་པ་རེད། ད་བདག་གཞན་གཉིས་ཀ་གཙོ་བོ་སྟོན་པའི་ཆེད་དུ་འཇུག་ཟེར་དུས་སྒོ་ནས་ངོ་བོ་བདག་གིས་གཙོ་བོ་བསྟན་གཞན་གྱིས་གཙོ་བོ་བསྟན་ཟེར་ཡག་ཅིག་ཆགས་རེད། བདག་ལ་འཇུག་པ་ཁྱབ་ཆེན་པོ་ཞེ་པོ་རེད། གཞན་ལ་འཇུག་པ་ཁྱབ་ཆེན་པོ་ཞེ་པོ་རེད་ཟེར་བཟོ་ཞིག་ཆགས་རེད། ད་བདག་གཞན་གཉིས་བསྡུར་ཡོང་དུས་སྒོ་ནས་གཅིག་ཁྱབ་ཆུང་བ་ཡོད་རེད། གཅིག་ཉུང་བ་ཡོད་རེད། གཅིག་མང་བ་ཡོད་རེད། ཨ་ནི་ཁོ་གཉིས་གཙོ་བོ་བསྟན་ཟེར་ཡག་དེ་རྣམ་གཞག་གཙོ་བོ་དེ་ཐ་སྙད་དེ་ག་འདྲ་ཅིག་ལ་ཡ་བསྡུར་དགོས་ཀྱི་ཡོད་མེད་བསམ་བློ་བཏང་ས་མེད་དེ་ངའི་བཟོ་འདྲ་ཆགས་བསྡད་ཡོད་འདུག་ཨང་། བསམ་བློ་བཏང་ས་མེད་དེ་ངས་ཆགས་བསྡད་ཡོད་རེད། དེ་དུས་ད་དེ་ད་ག་ཟེ་ཅིག་མ་ཤོད། སོ་སོའི་བསམ་བློ་བཏང་ཡ་ཤེས་རེད་ཅི་རེད། ད་བསམ་བློ་བཏང་ཡ་ཤེས་རེད་ཅི་རེད། ཨ་ནི་ཕྱོགས་གཅིག་ནས་མ་ནིང་གཉིས་ཀ་ཟེར་ཡ་དེ། ད་ད་ལྟ་བར་དུ་ཅིག་མ་ནིང་གཉིས་ཀ་ཟེར་ཡ་མ་ནིང་དེ་སྔོན་འཇུག་གང་ཟེར་བ་རེད། སྔོན་གཉིས་ཀ་ཟེར་ཡ་དེ། སྔོན་གཉིས་ཀ་ཟེར་ཡ་དེ་བདག་གཞན་གཉིས་ཀ་ལ་གོ་དགོས་རེད་ཅེས་བཤད་བསྡད་པ་རེད། ད་དངོས་གནས་བྱས་ན། མ་ནིང་གཉིས་ཀ་ཟེར་ཡ་དེ་སྔོན་འཇུག་མ་ནིང་གཉིས་ལ་གོ་དགོས་ངེས་རེད་ཅེས་རེད་ཤག་སྔོན་འཇུག་ལ་མ་ནིང་ག་རེ་ཡོད་རེད། ག་དང་ད་གཉིས་ཡོད་རེད་བ། སྔོན་འཇུག་མ་ནིང་ག་དང་ད་ཡོད་རེད་བ། སྔོན་འཇུག་ཕོ་མོའི་རྟགས་ཀྱི་དབྱེ་བ་བཤད་པའི་ཁ་ཐུག་ལ་ཡ། སྔོན་འཇུག་མ་ནིང་གཉིས་ཡོད་རྩ་བའི་ཚིག་ནང་ཐོན་གྱི་མ་རེད། རྟགས་འཇུག་རྩ་བའི་ཚིག་ནང་སྔོན་འཇུག་ཕོ་མོ་བྱས་བྱས་རྟགས་ཀྱི་དབྱེ་བ་གང་སོགས་རེ་བཞི་བཤད་འགྲོ་མ་གཏོགས་གཅིག་གིས་ཕོ་ཡི་གེ་འདི་ཡོད་ད། མོ་ཡི་གེ་འདི་གས་བཟོས་ད། མ་ནིང་ཡི་གེ་འདི་གས་བཟོས་ད་ཟེར་ཁ་གྲངས་ཁྱོན་ཡོད་མ་རེད། ཁྱོན་ཡོད་མ་རེད། རྟགས་ཀྱི་ཁྱད་པར་བཤད་མ་གཏོགས་རྟགས་ཡི་གེ་སོ་སོ་ཀྱང་གསུངས་ཡོད་མ་རེད། ད་མ་ནིང་གཉིས་ང་རང་ཚོ་ངོ་འཕྲོད་ཡོང་དགོས་རེད། སྔོན་འཇུག་མ་ནིང་གཉིས་ཡོད་པ་ཞིག་ངོ་འཕྲོད་ཡོང་དགོས་རེད། མཁས་པ་གང་གའི་གཞུང་གང་གའི་ནང་སྔོན་འཇུག་མ་ནིང་གཉིས་ཅེས་ཡོངས་གྲགས་གསུངས་དེ་ཡང་ཡོད། མ་ནིང་གཉིས་ཡོད་པ་ག་ནས་ངོ་འཕྲོད་དགོས་རེད་ད། རྩ་བའི་ཚིག་ནང་ནས་ཡོད་མ་རེད་ཟེར་གྱི་རེད། བོད་ཀྱི་ཕོ་མོའི་རྟགས་ཁྱད་པར་བཤད་པའི་སྐབས་སུ་མ་ནིང་དེ་གཉིས་མ་ནིང་ཡིན་གསུངས་ཡོད་མ་རེད། ད་དངོས་གནས་བྱས་ན་དཔྱད་བརྗོད་པའི་གཞུང་དོན་དེ་ནས་སྔོན་འཇུག་མ་ནིང་གཉིས་ཡོད་པ་ཞིག་དེ་ནས་ངོ་འཕྲོད་དགོས་རེད། ཕོ་ནི་ཟེར་དུས་གཅིག་ཡིན་བྱས། མ་ནིང་གཉིས་ཀ་ཟེར་དུས་མ་ནིང་གཉིས་ཡོད་པ། ཨ་ལས་སྔོན་འཇུག་མ་ནིང་གཉིས་ཡོད་པ་འདྲ། མོ་ནི་ཟེར་དུས་སྔོན་འཇུག་གཅིག་བྱས། ཤིན་ཏུ་མོ་ནི་བྱས་བྱས་སྔོན་འཇུག་གཅིག་བྱས་བྱས་འདུག་འདུག་བྱས་བྱས་མ་ནིང་གཉིས་ཀ་ཟེར་ཡ་དེ་སྔོན་འཇུག་མ་ནིང་གཉིས་ལ་ཡ་གོ་བྱས། འདི་དུས་ད་ལྟ་བ་གཙོ་བོ་སྟོན་པའི་ཆེད་དུ་འཇུག་པ་རེད་ད་ཞེས་ལབ་བཤད་དུས་ངོ་ནས། དུས་གསུམ་ནང་ནས་དུས་ད་ལྟ་བ་གཙོ་བོ་སྟོན་མཁན་སྔོན་འཇུག་མ་ནིང་འདི་ཆགས་བསྡད། སྔོན་འཇུག་མ་ནིང་ག་ད་གཉིས་འདི་ཆགས་བསྡད། རེད། དུས་གསུམ་ནང་དུས་ད་ལྟ་བ་ལ་མང་འཇུག་པ་རེད། ད་དངོས་པོ་བདག་གཞན་གཉིས་གཙོ་བོ་སྟོན་པའི་ཆེད་དུ་འཇུག་ཟེར་དུས་ངོ་ནས་དངོས་པོ་བདག་གཞན་གཉིས་གཙོ་བོ་སྟོན་པའི་ཆེད་དུ་བ་ག་འདི་བྱས་ནས་ནས་འཇུག་ཡོད་མ་རེད། ད་ཡིན་ན་ད་ལྟ་བ་འདུག་ཕྱིན་ཡོད་རེད། སོ་སོ་སོའི་དཔྱད་པ་བྱས་ཞིབ་འཇུག་གནང་རེད། ད་དཔྱད་པ་བྱས་ཤིང་གཙོ་བོ་བསྟན་མ་བསྟན་ཟེར་ཡ་དེ་འཇུག་པ་མང་ཉུང་བསྡུར་བའི་ཐོག་ནས་གཙོ་བོ་ཆགས་དགོས་རེད། ད་སྔོན་འཇུག་ད་ལྟ་ངས་འདུག་སེ་རང་ཞུས་ཤོད་སྤྱི་བཏང་ད་ལྟའི་དེ་མ་ནིང་གཉིས་ཀ་ཟེར་ཡ་བདག་གཞན་གཉིས་ཀ་སྟོན་པའི་ཆེད་དུ་འཇུག་ཟེར་ཡ་དེ་ཁོ་ཕ་གི་དུས་གསུམ་ཁྱབ་མཉམ་ཙམ་ལ་བསམ་བློ་བཏང་འགྲོ་ན་ཁོ་གཉིས་བདག་གཞན། དུས་གསུམ་ཁྱབ་མཉམ་ཙམ་ལ་བསམ་བློ་བཏང་གི་ན་བདག་གཞན་གཉིས་ཁྱབ་བདག་གཞན་གཉིས་གཙོ་བོ་སྟོན་པའི་ཆེད་དུ་འཇུག་ཟེར་ནས་ཡོད་མདོག་ཁ་པོ་རེད། རེད་ལས་དེ་དུས་གསུམ་ཁྱབ་མཉམ་ལ་བསམ་བློ་བཏང་པ་ཡིན་ནས། སྔོན་འཇུག་མ་ནིང་ད་ཡིག་འཇུག་པ། སྔོན་འཇུག་མ་ནིང་ད་ཡིག་དེ་དུས་གསུམ་ཁྱབ་མཉམ་ལ་འཇུག་པ། 50ཡས་མས་བྱས་པ་རེད། སྔོན་འཇུག་མ་ནིང་ག་ཡིག་དེ་དུས་གསུམ་ཁྱབ་མཉམ་ལ་འཇུག་པ་80གྱ་གྲངས་བྱས་པ་རེད། 80གྱ་གྲངས་བྱས་པ་རེད། དེ་ཡིན་དུས་སྒོ་ནས་དེའི་ཐོག་ནས་ཁྱད་པར་ཅིག་སྐྱོན་འགྲོ་བ་རེད། རེད་བ། དེ་ཡིན་དུས་མཐའ་གཅིག་ཏུ་ད་དེ་རེད་ཟེར་ཞུ་འདུག་མི་འདུག་གང་ལྟར་འདི་ཡང་ཅིག་དེ་མ་ཚང་ད་ལྟ་དེ་གྲ་སྒྲིག་དགོངས་དོན་གཞིར་བཟུང་བྱས་རྩ་བའི་ཚིག་རིགས་གཞིར་བཟུང་བྱས་མར་བྲིས་ཡོད། དཔྱད་བརྗོད་པའི་གཞུང་དོན་དེ་ཕལ་ཆེར་གྲ་སྒྲིག་གི་ཕ་གིའི་རྩ་བའི་ཚིག་རིགས་དེ་ཞེ་དྲག་གི་ཕ་གིའི་ཅིག་གང་ཟེར་དགོས་རེད། འབྲེལ་ཆགས་པར་ཡོད་དེ་ངས་རེ་ཞུ་ཡང་ད་ཅིག་ཏུ་ཅིག་སི་ཏུ་དེ་མ་རེད་ཞུ་གི་མེད། སི་ཏུ་དེ་ལས་རྒྱུ་མཚན་འཇོག་རེད། ངས་ད་ལྟ་མ་ཞུ་གི་ཡོད་རེད་བ། ཡིན་ནའི་ད་ཕི་ནས་ཅིག་གསུང་སྟངས་བྱས་ཡོད་དུས་སྒོ་ནས་གྲ་སྒྲིག་ཚིག་རིགས་དེ་ཏོག་ཙམ་འབྲེལ་ཆགས་པར་ཡོད་དེ་ངས་རེ་ཞུ་རེད། ཡོད་དེ་ངས་རེ་ཞུ་རེད། གང་ཡིན་ཟེར་ན་དེ་ནང་ལ་ཡང་དངོས་པོ་བདག་གཞན་གྱི་སྐད་ཆ་བཤད་ཡོད་དུས་སྒོ་ནས་འདིའི་དུས་གསུམ་གྱི་བྱ་ཚིག་དེ་ཕལ་ཆེར་བྱེད་འབྲེལ་ལས་ཚིག་སོར་ཆེར་བསམ་སྟངས་འགྲོ་དགོས་ངེས་སོར་ཆགས་རེད། དངོས་པོ་བདག་དང་གཞན་ཟེར་ཡག་གི་རྣམ་གཞག་ཅིག་གི་ཐོག་ནས་བྱ་ཚིག་གི་དུས་མ་འོངས་པ་དང་ད་ལྟ་བ་འདས་པ་ཟེར་སྐད་ཆ་བཤད་ཡོང་དུས་སྒོ་ནས་འདི་ དེ་ནས་བཤད་པའི་གི་བྱ་ཚིག་ན་བྱ་ཚིག་དེ་ཕལ་ཆེར་བྱེད་འབྲེལ་ལས་ཚིག་ཅིག་གཞི་བཞག་ཐོག་ནས་བཤད་པར་བྱེད་འདུག་ཚིག་གི་སྒྲོམ་གཞི་བལྟས་པ་འདི་རེད་ཆེ་བ་རེད། ད་ལྟ་སི་ཏུའི་དགོངས་པ་བྱས་པས་ན། འདི་ན་བྱེད་མེད་ལས་ཚིག་གིས་གསུང་གི་རེད། གང་ཡིན་ཟེར་ན་དེ་ལ་ཡ་ད། མོ་ནི་བདག་བདག་བྱས་བྱས་དང་དེ་ད་ཆགས། དང་། བདག་ད་བྱས་བྱས་ད་དེ་བཅོས་བྱས་གང་ལྟར་བྱེད་མེད་ལས་ཚིག་དེ་བཅས་པ་གང་ག་ཨ་ནི་བྱེད་འབྲེལ་ལས་ཚིག་དང་བྱེད་མེད་ལས་ཚིག་དེ་བཅས་པ་གང་ག་ཨ་ནི་གང་ཟག་ཅི་བྱེད་ཀྱི་གཞུང་དོན་ནས་ཕར་བསྟན་པ། བསྟན་པ་བསྡུ་ཡག་ཆེད་དུ་དེ་ལ་ཡང་ད་ཅེས་བྲིས་ཡོད་རེད་རེད་བ། ཡིན་ནའི་ད་ལྟ་འདི་གཞུང་རྙིང་པ་ནས་མང་ཆེ་ཁོ་ད་ང་དང་རེ་ཅིག་ཡོད་རེད། ཡོད་པ་ནི་ཅིག་ཕལ་ཆེར་ཕི་ནས་དངོས་པོ་བདག་དང་གཞན་ཟེར་སྐད་ཆ་བཤད་ཡོང་དུས་ནས་ནམ་ས་ཨ་ནི་བྱེད་འབྲེལ་ལས་ཚིག་གི་ཐོག་ལ་ཅིག་གསུང་གི་ཡོད་པར་ཅིག་ཕལ་ཆེར་གོ་བར་ཅིག་ལེན་དགོས་པ་རེད་རེད་བ། ཡིན་ནའི་ད་འདིར་ད་བྱེད་དུས་སྔོན་འཇུག་མ་ནིང་། སྔོན་འཇུག་མ་ནིང་གཉིས་པོ་དེ་དུས་གསུམ་ཡོད་པའི་ནང་ནས་དུས་ད་ལྟ་བ་གཙོ་བོ་སྟོན་པའི་ཆེད་དུ་འཇུག་པ་ཡིན་ཟེར། དུས་ད་ལྟ་བ་གཙོ་བོ་སྟོན་པའི་ཆེད་དུ་འཇུག་པ་རེད། རེད། ད་དུས་ད་ལྟ་བ་ག་ནས་བསྟན་པ་ཟེར་ན། དུས་གསུམ་སྤྱི་བཏང་བའི་གི་དུས་ད་ལྟ་བ་སྔོན་འཇུག་མ་ནིང་ག་ད་བྱས་པ་ཡོད་དང་ཡོད་མ་རེད། ཡོད་རེད་བ། དུས་གསུམ་སྤྱི་བཏང་བའི་གི་བརྗོད་བདེར་བྱ་ཚིག་མ་ནིང་འགྱུར་ཡང་སྲིད་ཟེར་ཡག་གི་དུས་གསུམ་སྤྱི་བཏང་བ། བརྗོད་བདེར་བྱ་ཚིག་མ་ནིང་འགྱུར་བའི་དུས་གསུམ་སྤྱི་བཏང་བ། བརྗོད་བདེར་བྱ་ཚིག་མ་ནིང་བའི་དུས་གསུམ་སྤྱི་བཏང་བ་གཅིག་བྱས། དེ་ནས་ག་བ་ཡོད། དུས་གསུམ་བྱེ་བྲག་པ་ན་ཡོད་པ། དུས་གསུམ་བྱེ་བྲག་པའི་དུས་ད་ལྟ་བ་ལ་སྔོན་འཇུག་མ་ནིང་བྲི་དགོས་པ་ཡོད་པ། ཁ་སང་དུས་གསུམ་བྱེ་བྲག་པའི་མདོ་འདི་མར་ཞུ་ཡོང་དུས་སྒོ་ནས་གཉིས་པ་བྱེ་བྲག་བྱ་སྟེ་ཕོས་འཕུལ་ཞིང་། བྱེད་པ་མ་ནིང་མོས་འཕུལ་འཕུལ་མེད་ཞེས་བྱས་བྱེད་པ་མ་ནིང་བྱས་བྱས་དུས་ད་ལྟ་བ་ལ་སྔོན་འཇུག་མ་ནིང་འཇུག་པ་དུས་གསུམ་བྱེ་བྲག་པ་ན་འདུག་ཨ། དུས་གསུམ་བྱེ་བྲག་པའི་བྱེད་པ་མ་ནིང་འཕུལ་བའི་བྱེ་བྲག་པ། བྱེད་པ་མ་ནིང་གི་དུས་གསུམ་བྱེ་བྲག་པ་ཟེར་ཡ་སྡེ་ཚན་གཅིག་ཐོན་དགོས་རེད། འདི་བྱས་རང་གི་ཁྱབ་མཉམ་བྱས་བྱས། རང་གི་ཁྱབ་མཉམ་ལས་ཚིག་དེ་གསུམ་ཐོན་དགོས་རེད། བྱས་ཙང་སྔོན་འཇུག་མ་ནིང་ག་ད་གཉིས་པོ་དེ། དུས་ད་ལྟ་བ་གཙོ་བོ་སྟོན་པའི་ཆེད་དུ་འཇུག་ཟེར་ཡ་དེ་ག་རེ་བྱས་པ་ན་དུས་ད་ལྟ་བ་ལ་འཇུག་པའི་ཁ་ཐུག་དུས་གསུམ་སྤྱི་བཏང་བའི་སྡེ་ཚན་གཅིག་གི་དུས་ད་ལྟ་བ་ལ་འཇུག་དགོས་རེད། དུས་གསུམ་བྱེ་བྲག་པའི་སྡེ་ཚན་གཅིག་ལ་ཡང་དུས་སྔོན་འཇུག་མ་ནིང་འཇུག་དགོས་རེད། རང་གི་ཁྱབ་མཉམ་ལས་ཚིག་གི་དུས་ད་ལྟ་བ་ལ་འཇུག་དགོས་རེད། ད་མ་འོངས་པ་དང་འདས་པ་གཉིས་དང་བསྡུར་རྗེས་འདི་གཙོ་བོ་ཆགས། ད་མ་འོངས་པ་ལ་འཇུག་པ་ག་པར་ཡོད་རེད་ཟེར་ན། མ་འོངས་པ་ལ་འཇུག་པ། བརྗོད་བདེར་བྱ་ཚིག་མ་ནིང་འགྱུར་བ་སྲིད་ཟེར་ཡ་ཅིག་ཐོན་དགོས་རེད། བརྗོད་བདེར་བྱ་ཚིག་མ་ནིང་འགྱུར་བ་སྲིད་ཟེར་ཡ་དེ་འདྲས་ཐོན་དགོས་རེད། མ་འོངས་པ་ལ་འཇུག་པ་ད་འདི་ཡོད་མ་རེད་བ། སྔོན་འཇུག་མ་ནིང་ག་ད་གཉིས་དུས་མ་འོངས་པ་ལ་འཇུག་པ་དེ། བརྗོད་བདེར་བྱ་ཚིག་མ་ནིང་འགྱུར་བ་སྲིད་ཟེར་ཡ་གི་དུས་གསུམ་སྤྱི་བཏང་བ་ན་ཐོན་དགོས་རེད། འོ་ཡང་རང་གི་ཁྱབ་མཉམ་ལས་ཚིག་ན་ཐོན་དགོས་རེད། ད། དུས་གསུམ་བྱེ་བྲག་པ་ན་ཐོན་གི་མ་རེད། དེའི་ཚིག་ཡང་ཉུང་འདུག་ཨ། བྱས་ཙང་དུས་མ་འོངས་པ་ལ་ཉུང་བ་རེད། དུས་མ་འོངས་པ་ལ་ཉུང་བ་རེད། དུས་འདས་པ་དེ་སྦྱར་ནས་ད་སྔོན་འཇུག་དུས་འདས་པ་ལ་སྔོན་འཇུག་གང་སོགས་རེད། སྔོན་འཇུག་མ་ནིང་ག་ད་གཉིས་འཇུག་པ་དེ་དུས་གསུམ་སྤྱི་བྱེ་བྲག་ཁྱབ་མཉམ་སྤྱི་བྱེ་བྲག་གཉིས་གང་ལ་འཇུག་མེད་པ། སྤྱི་བྱེ་བྲག་གང་ལ་འཇུག་མ་རེད། ད་རང་གི་ཁྱབ་མཉམ་བྱས་དུས་འདས་པ་ལ་ད་རང་གི་ཁྱབ་མཉམ་མ་གཏོགས་བསམ་བློ་བཏང་ཡོད་མ་རེད། སྔོན་འཇུག་མ་ནིང་ག་ད་གཉིས་ཡོད། དུས་འདས་པ་ལ་འཇུག་གི་རེད་ཟེར་ན་དུས་འདས་པ་ལ་འཇུག་གི་རེད། རང་གི་ཁྱབ་མཉམ་ལས་ཚིག་གཅིག་པོ་ལ་འཇུག་གི་རེད། དུས་མ་འོངས་པ་ལ་འཇུག་གི་རེད་བ་རེད་ཟེར་ན་འཇུག་གི་ཡོད་རེད། བརྗོད་བདེར་བྱ་ཚིག་མ་ནིང་འགྱུར་བའི་སྲིད་ཟེར་ཡ་དེ་དང་འདི་གཉིས་ལ་འཇུག་གི་རེད། ཨ་ནི་དུས་ད་ལྟ་བ་ལ་འཇུག་གི་རེད་ཟེར་དུས་ད་ལྟ་བ་གཙོ་བོ་འཇུག་གི་རེད་ཟེར་དུས་དེ་གསུམ་ཀའི་ཐོག་ནས་དུས་ད་ལྟ་བ་ལ་འཇུག་གི་ཡོད་ཙང་མ་ནིང་ད་ལྟ་ཟེར་དེ་ཨ་དེ་བྱས་དང་མ་ནིང་གཉིས་ཀ་ད་ལྟ་བྱས་ཟེར་བྱས་ད་ད་ལྟ་དེ། གཉིས་ཀ་ཟེར་དེ་ཨ་དེ་བདག་གཞན་གཉིས་ལ་བསམ་བློ་བཏང་གི་ཡིན་ན། བདག་གཞན་གཉིས་ལ་བསམ་བློ་བཏང་གི་ཡིན་ན་ཨ་ནི་བདག་གཞན་གཉིས་གཅིག་གྱུར་ཆགས་ཀྱི་འདུག་མི་འདུག་ཟེར། ད་ཅི་ངས་ཞུས་པ་ནང་བཞིན་རེད། དུས་ད་ལྟ་བ་ལ་འཇུག་པ་དེ་འདི་ཡོད་རེད་ཅེས་གསུམ་ཀ་ཡོད་རེད་ཟེར་དུས་དངོས་པོ་བདག་ལ་འཇུག་པ་གསུམ་ཡོད་རེད། དངོས་པོ་བདག་ལ་འཇུག་པ་གསུམ་ཆགས་རེད། ད་དངོས་པོ་གཞན་ལ་འཇུག་པ་གཉིས་ཡོད་རེད་ཟེར་དུས་དངོས་པོ་གཞན་ལ་འཇུག་པ་གཉིས་མ་གཏོགས་མི་འདུག་ཨ། དེའི་དངོས་པོ་གཞན་ལ་ཡང་འཇུག་གི་རེད། རང་གི་ཁྱབ་མཉམ་ལས་ཚིག་དངོས་པོ་གཞན་ལ་འཇུག་གི་རེད། དངོས་པོ་གཞན་ལ་མི་འཇུག་པ་དེ་འདུག་ཨ། དེ་ཡོད་དུས་དངོས་པོ་བདག་གཞན་གཉིས། བདག་གཞན་གཉིས་གཙོ་བོ་བསྟན་པའི་ཆེད་དུ་འཇུག་ཟེར་ཡ་བདག་གཞན་གཉིས་ཁོ་རང་གཉིས་ལས་གཅིག་གིས་མང་ཉུང་ཁྱད་པར་ཞེ་པོ་ཆགས་ཚར་རེད། དེ་དུས་གཙོ་བོ་བསྟན་མ་བསྟན་དེ་འདི་རྣམ་གཞག་དེ་ག་འདྲ་བྱེད་ཀྱི་ཡོད་ན་དེ་ཏག་ཏག་ཅིག་མ་ར་སྤྲོད་དགོས་ནས་སྤྲོད་བདེ་པོ་ཅིག་མི་འདུག་ད་སོ་སོས་དཔྱད་པ་གནང་ཡ་གལ་ཆེན་པོ་རེད། རྟགས་འཇུག་གཞུང་ཟེར་ཡ་ཞེ་དྲག་གི་རྒྱ་ཆེན་པོ་རེད་རོ། དེ་འདྲས་ཞིག་ཐུགས་ལ་ངེས་ན་ཨ། དེ་ནས་སྔོན་འཇུག་མོ་འ་ཡིག་ད་ལྟ་དེ་སྔོན་འཇུག་མ་ནིང་གཉིས་པོ།